དེ་ཙང་ད་འདིའི་སོར་ཞིག་བྱེད་མཁན་དེ་དེ་ཡང་སྔར་མ་བྱས་པར་མ་ཟད་མ་འོངས་པ་ན་ཡང་མ་བྱས་པར་འགྱུར་བ་ཡང་མཐའ་ཡས་པས། དེ་ལྟར་བསམ་ལ། རང་གིས་མ་བྱས་པ་ལ་ངེས་པ་བརྟན་པོ་བཙལ་བར་བྱ་སྟེ། འདི་སྐྱེས་ན་དེ་ནས་དེའི་དྲིན་དྲན་པ་སོགས་སྐྱེ་བར་སླ་ལ། མ་སྐྱེས་ན་དྲིན་དྲན་པ་སོགས་ཀྱི་གཞི་མེད་པའི་ཕྱིར་རོ། དྲིན་དྲན་པ་བསྒོམ་པ་ནི་སེམས་ཅན་ཐམས་ཅད་མར་བསྒོམས་པའི་འོག་ཏུ་ཐོག་མར་ཚེ་འདིའི་མ་ལ་བསྒོམས་ན་སྐྱེ་མྱུར་བ་པོ་ཏོ་བ་ཞེས་པ་ལྟར་བསྒོམ་པར། འོ་ད་བྱས་ཙང་ཀ། སྐྱེ་བ་ལ་གྲངས་ཀྱིས་མི་ལང་པ་ཅིག་བླངས་ཡོད་དུས་ཙང་ནས་ད་སྐྱེ་བ་མངལ་སྐྱེས་དེ་ཅིག་དེ་ག་ས་སྒོང་སྐྱེས་དེ་ཅིག་ད་དེ་གཉིས་ལ་མ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྷག་པར་མངལ་སྐྱེས་ལ་ད་གང་ལྟར་ད་མ་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་གི་ཐོག་ནས་ད་སྐྱེ་བ་གྲངས་ཀྱིས་མི་ལང་བ། དེའི་ནང་ཚན་ནས་མངལ་སྐྱེས་གྲངས་ཀྱིས་མི་ལང་བ་བླངས་ཡོང་དུས་ད་མ་གྲངས་ཀྱིས་མི་ལང་བ་ཅིག་ད་ཡོད་བསྡད་པ་དེ་ད་ཧ་ལམ་མངལ་སྐྱེས་སྐྱེ་བ་རེ་རེ་ལ་ཡང་མ་རེ་རེ་ད་ཡོང་བསྡད་ཀྱི་ཡོད་རེད་བ། ད་སེམས་ཅན་མཐའ་ཡས་པ་ཡིན་དུས་ཐམས་ཅད་ཀྱིས་མ་བྱས་ཟེར་དེ་བཤད་ཁག་པོ་ཞེ་པོ་ཅིག་རེད་ད་གོ། བཤད་ཁག་པོ་ཞེ་པོ་ཅིག་རེད་དེ། ད་གང་ལྟར་ག་ཡིན་ནའི་མིན་ནའི་སྔོན་ལ་ད་སྐྱེ་བ་གྲངས་ཀྱིས་མི་ལང་བ་དེ་འདྲའི་གི་ཐོག་ནས་ད་མ་བྱས་པ་གྲངས་ཀྱིས་མི་ལང་བ་རེད་ལབ་དུས། ད་ད་ལྟ་དགྲར་གྱུར་པའི་སེམས་ཅན་དེ་ཡང་སྔོན་མ་ཚེ་རབས་སྔོན་མ་རྣམས་སུ་མ་མ་བྱས་པའི་ངེས་པ་ཅི་ཡང་མེད་པ། ཕལ་ཆེར་མ་བྱས་མ་བྱས་བྱས་ན་མ་བྱས་པ་ལ་ཐག་ཉེ་བ་འདྲ་བོ་དེ་འདྲའི་བསམ་བློ་ཞིག་འཁོར་ཐུབ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་མར་ཤེས་ཟེར་དེ་དེ་བྱས། དེ་ནས་དྲིན་དྲན་པ་བསྒོམ་པ་ནི། སེམས་ཅན་ཐམས་ཅད་མར་བསྒོམས་པའི་འོག་ཏུ་ཐོག་མར་ཚེ་འདིའི་མ་ལ་བསྒོམས་ན་སྐྱེ་མྱུར་བ་པོ་ཏོ་བ་ཞེས་པ་ལྟར་བསྒོམ་པར་བྱ་སྟེ། མདུན་དུ་ཚེ་འདིའི་མ་རྣམ་པ་གསལ་པོ་ཅིག་བསམ་ལ། ད་ལྟ་དུ་མ་ཟད་འཁོར་བ་ཐོག་མ་མེད་པ་ནས་འདིས་བདག་གི་མ་གྲངས་ལས་འདས་པ་བྱེད་བྱེད་པ་ཡིན་སྙམ་དུ་ལན་འགའ་ཞིག་བསམ་མོ། དེ་ལྟར་དེས་མ་བྱས་པའི་དུས་སུ་གནོད་པ་ཐམས་ཅད་ལས་བསྐྱབས། ཕན་བདེ་ཐམས་ཅད་བསྒྲུབས། ཁྱད་པར་དུ་ཚེ་འདིར་ཡང་དང་པོ་མངལ་དུ་ཡུན་རིང་པོ་བཟུང་། ཟླ་བ་དགུ། ཟླ་དགུ་ངོ་བཅུ། སྤྱིར་བཏང་བྱས་པ་ཡིན་ན་ད་ག་ད་ཟླ་བ་དགུ་ཡས་མས་ཅིག་ཁོག་པའི་ནང་ལ་ཉར། ད་མགོ་སྟོད་དུ་བ་ད་སྐྱོན་ཆེ་སྐྱ་ཨ་ཡོད་དེ། ག་ཚོད་སོང་ནས་ད་ཆག་སྒོ་ད་འདུག་སེ་མིག་བལྟས་ནས་ལྟ་མ་བཟོད་པ་ཞིག་འདུག་ག་ཁོ་རང་ཚོ་ད་གོམས། ཨ་ནི་སོ་སོའི་ད་ངའི་སྤུ་གུ་ཡིན་ཟེར་ན་ད་བས་ནོར་བུ་རུ་བྱེད་པའི་བཟོ་ཅིག་ད་རྩིས་པོ་རུ་ཞུ་བསྡད་པ་རེད་མ་གཏོགས། ད་དངོས་གནས་བྱས་ན་ཆག་སྒོ་མ་ཞིག་དེ་བས་གྲོད་ཁོག་ཅིག་མར་ལུག་བསྡད་དུས་ད་ག་རེ་བྱ་བ་འདྲ་ཞིག་འདུག་ག་ཨ་ནི་ཨ་ལོ་རྒྱག་པོ་བྱུང་ནས་ད་དཀའ་ངལ་ད་དཀའ་མོ་ཡར་ལངས་མར་གདན་བྱ་བ་ཞིག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་སོ་སོའི་པའི་དངོས་གྲུབ་ཅིག་བསམ་པ་རུ་ཅིག་གི་པའི་དཔལ་དང་རྒྱན་རུ་ཅིག་ལ་རྩིས་བྱས་ད་གཅེས་པོ་བྱེད་འདུག་བསྡད་ཀྱི་ཡོད་རེད་པ། དང་པོ་མངལ་དུ་ཡུན་རིང་པོར་བཟུང་། དེ་ནས་བཙས་པའི་སྐབས་སུ་སྤུ་སེར་ཟིང་ངེ་བ་གཅིག་ད་བཙས་མ་ཐག་ཏུ་མ་རང་ཉིད་ཀྱི་ན་ཟུག་དེ་ད་ག་ཟིག་གི་ག་ཟུག་རེད། རྒན་རུ་མི་བྱེད་པ། རྒན་ནག་པོ་རུ་མི་བྱེད་པ། སྐྱེས་པའི་སྤུ་གུ་དེ་ཅིག་གསོན་རོགས་བྱས་ན་བསམ་པ་རུ། ཅིག་དེའི་སེམས་ཁྲལ་གཙོ་བོ་ཞིག་རེད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་ནས་བཙས་པའི་དུས་སུ་སྤུ་སེར་ཟིང་ངེ་བ་གཅིག་ཨེ་ནི་ཤ་ཡི་དྲོད་ལ་བཅར། དེ་མ་ཐག་ལ་སོ་སོའི་ལུས་ཀྱི་ཆ་ཤས་ནང་བཞིན་ཅིག་ཏུ་བརྩིས་བྱས། ཨེ་ནི་རང་གི་ལུས་ཀྱི་ཤ་ཡི་དྲོད་ལ་བཅར། སོར་མོ་བཅུའི་ཁ་ལ་གཡེང་། ནུ་ཞོ། ནུ་བུ་ཁས་མྱོས། ད་ཅིག་ལྟོ་ཆས་རུ་དེ་འདྲའི་འཇུ་ལས་སླ་བོ་རུ་དེ་འདྲའི་ཨེ་ནི་ཨ་མས་ཁས་ཞིབ་ཞིབ་བཟོས་བྱས་ཨེ་ནི་སྤུ་གུ་ལ་ཡ་སྐྱོ་མ་རུ་མ་ཁས་མ་སྤྲད་བྱས་བྱེད་བསྡད་ཀྱི་རེད་པ་ད། ནུ་ཞོ་ནུ་བུ་ཁས་མྱོས། སྣབས་ལུད་ཁས་ཕྱིས། སྤུ་གུ་སྣབས་དུག་དང་ཅིག་དང་ལུད་པ་དང་ཅིག་འདི་འདྲས་སྣབས་ལུད་ཁས་ཕྱིས། མི་གཙང་བ་ལག་པས་ཕྱིས་ཀྱིན་ཐབས་སྣ་ཚོགས་ཀྱིས་སྐྱོ་ངལ་མེད་པར་གསོས། དེ་ཡང་བཀྲེས་སྐོམ་གྱི་དུས་སུ་བཟའ་བཏུང་དང་། འཁྱག་པའི་དུས་སུ་གོས། ཕོངས་པའི་དུས་སུ་ནོར། རིམ་པས་རིམ་པས་ད་ཡང་ནར་བ་ཡར་ལོངས་ཡོང་དུས་ཨ་ནི་སྤུ་གུ་ཅིག་རྒྱན་ཆ་ཡོད་ཡག་ལ་མཚོན་པས། ཨ་ནི་ཅིག་སློབ་སྦྱོང་སྤྲོད་ཡག་ལ་མཚོན་པས། སྤུ་གུ་གོམ་པ་སྤོ་ཡག་ཅིག་གིས་གོམ་པ་དང་པོ་གཉིས་པ་སྤོ་ཡག་བྱུང་ན་ཕ་མ་གཉིས་དགའ་ནས་ད་གོམ་པ་སྤོ་གི་ཟ་རུ་བྱས་བྱས། ཨ་ནི་སྐད་ཆ་པ་ཏོག་ཙམ་མགོ་ཚོས་ཡག་བྱུང་བ་ཡིན་ན་ཞེ་པོ་ཅིག་དགའ་སྣང་བྱེད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས། འཁྱག་པའི་དུས་སུ་གོས་དང་ཕོངས་པའི་དུས་སུ་ནོར། རང་གིས་སྤྱད་མི་བྲ་བ་རྣམས་སྦྱིན། ཡོ་བྱད་དེ་རྣམས་ཀྱང་སྤུ་གུ་གསོ་ཡག་གི་ཅིག་བཟའ་བཏུང་། ཨ་ནི་ག་ཟུག་རེད་པའི་ཡོ་བྱད་དེ་འདྲ་འདྲ་བའི་ད་དེ་རྣམས་ཀྱང་བདེ་བླག་ཏུ་རྙེད་ནས་མིན་གྱི། སྡིག་པ་དང་སྡུག་བསྔལ་དང་གཏམ་ངན་དང་སྲིད་ཀྱིན་ཤ་ཐང་ཐང་དུ་མཛད་ནས་སྦྱིན་པ་ཡིན། བུ་ལ་ན་ཚ་ལ་སོགས་པའི་སྡུག་བསྔལ་བྱུང་ན་བུ་འཆི་བ་བས་རང་འཆི་བ་དང་བུ་ན་བ་བས་རང་ན་བ་དང་བུ་སྡུག་པ་ལས་རང་སྡུག་པ་ལ་ བསམ་པ་ཐག་པ་ནས་བསྡམས་ཤིང་སྦྱོར་བས་དེ་བསལ་བའི་ཐབས་བྱེད་པ་ཡིན། ད་མིར་སྐྱེས་པའི་གནས་སྐབས་ཙམ་དུ་མ་ཟད་པའི་ཅིག་སྙིང་རྗེ། ད་སེམས་ཅན་དུད་འགྲོ། བྱ་རི་དྭགས། ད་འོ་དེ་ཚོའི་གྲས། ད་འགའ་ཤས་ད་ཏན་ཏན་སྐྱེ་མི་འདུག་མ་གཏོགས་གཞན་མང་ཆེ་དེ་ཡིན་ཏེ་སྙིང་རྗེ་ད་སོ་སོའི་བུ་ལ་ཡང་གཅེས་པོ་ཞེ་པོ་ཅིག་འདུག་ཁོ་རང་ལས་དབང་གིས། ཁོ་རང་རང་བཞིན་གྱིས་ད་བུ་དེའི་མ་ལ་ཡ་བས་ད་ལྟོས་བསྡད་མཁན། མ་དེས་བུ་དེ་ལ་སོ་སོ་ལས་པའི་རྩ་ཆེ་ཆེར་བལྟས་བྱས་འདུག་བྱས་ནས་གསོས་ཡོང་གི་འདུག་བ། བྱིའུ་དེ་ཚོ་གྲས་ཀྱིས་བྱི་ཕྲུག་ཁྲིད་ཡོང་ཡ་དེ་དེ། ད་དེ་ཅིག་འབུ་ཁྱེར་ཡོང་རོགས། ཅིག་ལྟོ་ཆས་ཁྱེར་ཡོང་རོགས་ཅིག་དེ་ཚོ་གྲས་དེ་ད་ཞེ་པོ་ཅིག་དཀའ་ལས་རྒྱག་འདུག་བ། ད་ལྕེམ་དྲེམ་མ་ད་དེ་ཚོ་གྲས་ཕལ་ཆེར་ཡོད་མ་རེད། སོ་སོ་སྒོ་ང་དུ་བཏང་ཨ་ནི་ཤི་འགྲོ་གི་འདུག་བ། ཨ་ནི་སྤུ་གུ་ཁོ་རའི་མགོ་རང་མགོ་ཐོན་འགྲོ་རྒྱུ་རེད། སྙིང་རྗེ་འདུག་ཁ་སང་ཞུས་པ་ནང་བཞིན་ཅིག་རུས་སྦལ་སོགས་རིགས་ཁ་ཤས། ཕ་མ་དང་སྤུ་གུ། སྤུ་གུ་དེ་སྒོ་ང་དེ་ཡང་སྲུང་སྐྱོབ་ནི་ཞེ་པོ་ཅིག་བྱེད་ཀྱི། ཡང་ཁོ་རང་ཚོ་ཅིག་ཡང་ཁོ་རང་བག་ཆགས་རོབ་ཅིག་གིས་སྤུ་གུ་དེ་ཚར་དགོས་ཀྱི་ཡོད་རེད། ཡིན་ནའི་སྒོ་ང་ཐོན་ཚར་སོང་ན་གཅིག་བྱས་ན་སྤུ་གུ་དེ་ཟ་ཡག་གི་ཉེན་ཁ་འདུག་བ། ད་གང་ལྟར་སེམས་ཅན་འདྲ་མི་འདྲ་རེད། ད་གང་ལྟར་ཡང་འོ་ད་སྤྱིར་བཏང་བཤད་པ་ཡིན་ན་འདི་ཞུས་པ་ནང་བཞིན་རེད། མས་བུ་ལ་ཡ་མི་ཙམ་དུ་མ་ཟད་པའི་དུད་འགྲོའི་སྐྱེ་གནས་སྐབས་ལ་ཡིན་ན་ཡང་མ་དེ་ཞེ་པོ་ཅིག་ད་བསྐྱངས་བྱས་འདུག་ཟེར་ནས་ད་ཚར་བསྡད་པ་དང་འདུག་ཟེར་ནས་ལོངས་བསྡད་པ་ཤ་སྟག་རེད། ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་མི། དཔེར་ན་དུང་ཕྱུར་60་ལྷག་ཙམ་ཡོད་པ་དེ་ཚང་མ་ལོ་མ་ཡི་དྲིན་གྱིས་བསྐྱངས་ནས་བརྩེ་བས་བསྐྱངས་པའི་འོག་ལ་ང་ཚོ་འདི་ལྟར་འཚར་ལོངས་བྱུང་བ་རེད་མ་གཏོགས། སྐྱེས་པའི་དུས་དེ་ཨ་མས་ཡལ་བ་ཨ་མའམ་ཨ་མ་དང་འདྲ་བའི་གང་ལྟར་ག་ཚོད་རེད། མི་གཅིག་གིས་གང་ལྟར་བརྩེ་བས་བཟུང་མེད་ན་ང་ཚོ་འཚོ་ཡ་ཁོ་རང་མེད་པ། སྐྱེས་ནས་ཉི་མ་གཅིག་གཉིས་ཅིག་སུ་གཅིག་གིས་བརྩེ་བའི་བསམ་པས་ལྟ་རྟོག་མ་བྱས་པ་ཞིག་བསྡད་ན་ཤི་འགྲོ་རྒྱུ་རེད་མ་གཏོགས་བསྡད་ཁྱོན་མི་འདུག་བ། དེ་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། ཉུང་ཤོས་ལ་ཡ་ཅིག་ལོ་བཞི་ལྔ་ལྔ་དྲུག་ཅིག་རིང་ལ་ཡ་གཞན་ལ་བརྟེན་ནས་འཚོ་དགོས་ཀྱི་མ་གཏོགས་སོ་སོ་གཅིག་པུ་རང་རྐྱ་འཕེར་འགྲོ་ཡ་མེད་པ། ད་དེ་ཐོག་མར་ང་ཚོ་མིའི་འགྲོ་བ་ཐོག་མར་ཆགས་པའི་སྐབས་ནས། མིའི་འགྲོ་བ་མ་ཆགས་གོང་གི་ཅིག་དུད་འགྲོའི་གནས་སྐབས་ནས་བཟུང་ཅིག་ཚང་མ་ལོ་གཅིག་གཅིག་ལ་བརྟེན་བྱས་གཅིག་གཅིག་ད་ཆགས་པ་འདྲེས་བསྡད་པའི་ཅིག་བརྩེ་ཞེན་རོ། དེ་འདྲའི་ཅིག་ད་ཁོ་བསྐྱངས་བྱས་འཚོ་བསྡད་ཡ་དེ་ད་ག་རེད་ཤག་ཀྱང་འཛམ་བུ་གླིང་འཚོ་ཡག་ཟེར་ཡ་དེ་བརྩེ་བས་འཚོ་བསྡད་པ་ཅིག་རེད་འདུག་བ། བརྩེ་བ་ཟེར་དེ་དཔེ་རྩ་ཆེན་པོ་རེད། ད་བརྩེ་བ་ལྐུགས་པ་ཞིག་འདི་བྱུང་ན་ནི་ཡང་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་བརྩེ་བ་ཟེར་ཡ་འདི་ཕན་པ་འབའ་ཞིག་སྒྲུབ་ཡ་མ་གཏོགས་གནོད་པ་འདྲེན་ཡ་ཡོད་མ་རེད། ད་ལྐུགས་པ་ཞིག་འདི་གི་ཡང་བརྩེ་བ་ཡིན་པའི་ཁུལ་བྱས་ཡིན་ན་ཡང་མགོ་ལོག་བརྩེ་ཡ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་ཡིན་པ་ཡིན་ན་བརྩེ་བ་ཟེར་ཡ་འདི་དཔེ་གཅིག་ཏུ་ཕན་པ་ཅིག་རེད། གཅིག་ཏུ་ཡིད་དུ་འོང་བ་འདི་འདྲ་ཞིག་རེད་ཤག་འོ་དེ་འདྲ་བུ་དེ་ག་ས་དེ། རང་སྡུག་པ་ལ་བསམ་པ་ཐག་པ་ནས་བསྡམས་ཤིང་སྦྱོར་བས་དེ་སེལ་བའི་ཐབས་བྱེད་པ་ཡིན། མདོར་ན་རང་གི་མ་དེས་ཤེས་ཚད་དང་ནུས་ཚད་ཀྱི་ཕན་བདེ་གང་ཡིན་སྒྲུབ། གནོད་པ་དང་སྡུག་བསྔལ་སེལ་བར་བྱེད་པའི་ཚུལ་རྣམས་ལ་རྩེ་གཅིག་ཏུ་བསམ་པ་སེམས་པའོ། དེ་ལྟར་བསྒོམས་པས་དྲིན་དྲན་པའི་བློ་ཚིག་ཙམ་མིན་པ་ཞིག་སྐྱེས་པ་ན། དེ་ནས་ཕ་ལ་སོགས་པའི་མཛའ་བཤེས་གཞན་ལ་ཡང་མར་ཤེས་པར་བྱས་ལ་དེ་ལྟར་བསྒོམ། དེ་ནས་བར་མ་རྣམས་ཀྱང་མར་ཤེས་པར་བྱས་ལ་བསྒོམ། དེ་ལ་མཛའ་བཤེས་འདྲ་བའི་བློ་སྐྱེས་པ་ན་དགྲ་རྣམས་ཀྱང་མར་ཤེས་པར་བྱས་ལ་བསྒོམ། དེ་ལ་མ་དང་འདྲ་བའི་བློ་སྐྱེས་པའི་ཚེ་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་མར་ཤེས་པ་སྔོན་དུ་བཏང་ལ་རིམ་གྱིས་རྒྱ་ཆེར་བཏང་ལ་བསྒོམ་མོ། སྣང་བ་དེ་གི་ཡི་གེ་བཏང་སྙོམས་སྒོམ་ཡག་དེ་སྔོན་ལ་ཅིག་དགྲ་གཉེན་བར་མའི་སེམས་ཅན་སོ་སོ་ངོ་ཤེས་པ་དེ་དེའི་བསམ་བཏང་། ངོ་ཤེས་པ་དེ་བསམ་བཏང་ན་ཡག་ག་ད་ངོ་མ་ཤེས་པ་ཅིག་གིས་དགྲ་ཟེར་ལབ་ནས་ཅིག་ད་ག་ཟེར་ཁ་ཐུག་དེ་བློས་ད་ཅིག་གིས་སོ་སོ་ཞིག་གནོད་པ་སྐྱེལ་མཁན་སུ་ཅིག་བསམ་བཏང་ནས་ཅིག་བྱས་ན་མ་གཏོགས་སྐྱེ་མི་འདུག་ག་ད་སོ་སོ་ནམ་རྒྱུན་ནས་ཏོག་ཙམ་ཡང་ཁོང་ཁྲོ་ལངས་མཁན་དེ་ཚོའི་གྲས་དེ་དཔེ་རྣམ་པ་གསལ་པོ་ཅིག་གསལ་བཏབ། སོ་སོ་ལ་ཅིག་མཐའ་གཅིག་ཏུ་དཔེ་ཡིད་དུ་འཐད་པའི་སོ་སོའི་སྙིང་ཉེ་བའི་ཡུལ་ཅིག་གསལ་བཏབ། དེ་ནི་བར་མའི་སེམས་ཅན་གཅིག་བྱས་ནི་སེམས་སྙོམས་པ་དེ་འགྲུབ། ད་སོ་སོའི་ངོ་ཤེས་པ་ནང་ཚ་དེ་ཉེ་འཁོར་ལ་ཡོད་བསྡད་པ་དེའི་ཕར་སེམས་སྙོམས་པར་འདུག་ཕར་གྲུབ་ནས་དེ་ནས་ཕར་ཏོག་ཙམ་རྒྱ་ཆེར་དང་། སོ་སོ་ཡོད་སའི་པའི་ཡུལ་སྤྱི་རུ་དེའི་བསམ་དང་། དེ་ནས་ཕར་བྱས་ནས་ནི་འཛམ་བུ་གླིང་འདི་སྒང་གི་སེམས་ཅན་དེ་དེ་གཅིག་བསམ་དང་། དེ་ནས་ཕར་བྱས་ནས་ནི་དེས་མཚོན་པའི་མདོར་ན་སྲོག་ཆགས་མཆིས་སོ་ཅོག་ཐམས་ཅད་བྱས་ནས་བསམ་དང་ཡོང་གི་རེད་པ། ཁོ་གཅིག་ནས་ཕར་འདུག་རྒྱ་སྐྱེད་པ་ཡིན་ན་ཁོ་བརྟན་པོ་ཆགས་ཀྱི་ཡོད་རེད། སྤུས་དག་པོ་ཆགས་ཀྱི་ཡོད་རེད། སྤྱི་སྤུངས་བྱས་ནས་སེམས་ཅན་ཐམས་ཅད་ཞེས་ལབ་པ་ཡིན་ན་ད་ང་རང་ཚོ་ནམ་རྒྱུན་ཕལ་ཆེར་འདི་རེད་པ། ང་རང་ཚོ་ཚ་ནས་ང་རང་ཚོ་ཚ་བ་ལ་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་སྨོན་ལམ་རེ་རྒྱག་དུས་སེམས་ཅན་ཐམས་ཅད། ཡིན་ནའི་སོ་སོའི་འཁྲིས་དེ་ཤག་མཚེས་པ་དང་ཅིག་སོ་སོའི་ཕ་གིའི་ཁྱིམ་མཚེས་རུ་ཨ་ནི་ཁོང་ཁྲོ་ལངས་མཁན་དེ་ག་དུས་ཡིན་ནའི་ཁོ་ཁོང་ཁྲོ་ལངས་ས་ཁོ་རང་ཁོང་ཁྲོ་ལངས་མཁན་ཁོ་རང་བསྡད་ཀྱི་མ་གཏོགས། ཡང་སེམས་ཅན་ཐམས་ཅད་ཟེར་སྨོན་ལམ་ག་ཚད་བརྒྱབ་ནའི་ཁོ་ཚོ་དེ་ཟུར་དུ་ཅིག་ལྷག་བསྡད་ཀྱི་འདུག་བ། རེད་བ་ཡ། ས་དེ་འདི་གི་སྤྱི་བསམ་བློ་བཏང་ན་ཡང་བྱེ་བྲག་གསལ་པོ་མེད་པ་ཆགས་ཀྱི་ཡོད་རེད། བྱེ་བྲག་ནས་བསམ་བློ་ཕར་བཏང་འདུག་ཕར་རྒྱ་བསྐྱེད་པ་ཡིན་ན་གཞུག་གུ་སྤྱི་ནས་བསམ་བློ་བཏང་ནས་དེ་བྱེ་བྲག་མི་རེ་ངོ་རེ་ཕར་དམིགས་ཀྱིས་བཀར་ཡོང་པ་ཡིན་ནའི་ཐམས་ཅད་ལོག་ལ་དཔེར་ན་སེམས་སྙོམས་པར་སྒྲུབ་ཡ་ཡིན་ནའི་རེད། མར་ཤེས་སྒྲུབ་ཡ་ཡིན་ནའི་རེད། ཐམས་ཅད་ལོག་ལ་ཁྱབ་ཡ་ཅིག་ཡོང་གི་འདུག་བ། འོ་དེ་སོང་ཡིན་པ་རེད། འོ་བྱས་ནས། དེ་འདྲ་བའི་བློ་སྐྱེས་པའི་ཚེ་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་མར་ཤེས་པ་སྔོན་དུ་བཏང་ལ་རིམ་གྱིས་རྒྱ་ཆེར་བཏང་ལ་བསྒོམ་མོ། ད་དྲིན་དུ་གཟོ་བ་བསྒོམ་པ་ནི། དེ་ལྟར་སྐྱེ་ཤི་འཕོས་པས་ངོ་མ་ཤེས་པ་ཙམ་མ་གཏོགས་པ་བདག་གི་མ་དྲིན་ཅན་སྡུག་བསྔལ་ཞིང་སྐྱབས་མེད་པ་དེ་རྣམས་རྩིས་མེད་དུ་དོར་ནས་རང་ཉིད་འཁོར་བ་ལས་ཅི་ལྟར་བྱས་ན་དེ་ལས་ཁྲེལ་ཆུང་བ་མེད་དེ། སློབ་མ་ལ་སྤྲིངས་པ་ལས། ཉེ་དུ་འཁོར་བའི་རྒྱ་མཚོའི་ནང་དུ་ཆུ་རྒྱུན་པོ་ཀློང་གི་ནང་དུ་བྱིང་བ་ལྟ་བུར་སྣང་བཞིན་དུ་སྐྱེ་ཤི་འཕོས་པས་ངོ་མ་ཤེས་པ་དེ་བོར་ནས་གལ་ཏེ་ཅི་ལྟར་བྱས་ན་དེ་ལས་ཁྲེལ་བོར་མེད་ཅེས་སོ། དེས་ན་དེ་ལྟ་བུའི་དྲིན་ཅན་འདོར་བ་ནི་མ་རབས་རྣམས་ལའང་མི་རིགས་ན་བདག་གི་ཚུལ་དང་ག་ལ་མཐུན་སྙམ་དུ་བསམ་ནས་དྲིན་ལན་བསྐོར་བའི་ཁུར་བཟུང་སྟེ་དེ་ཉིད་ལས། བྱིས་པ་པང་ན་བཙའ་བ་ཅི་ཡང་མི་ནུས་པས། གང་གི་ནུ་ཞོ་བྱམས་པའི་ཤུགས་ཀྱིས་ཟག་འཐུངས་པ། ངལ་བ་མང་སྟེ་བྱམས་ལ་བརྟེན་པ་དེ་དག་འདིར། ཤིན་ཏུ་མ་རབས་ཤིག་ནའང་སྤོང་བ་སུ་ཞིག་སྤྲོ། གང་གི་ཁོང་ན་འདི་སྐབས་རྙེད་ནས་གནས་བྱས་ཤིང་། གང་གིས་བརྩེ་བའི་སེམས་ཀྱིས་ཟོན་བྱས་འདི་བླངས་པ། ཉོན་མོངས་དེ་དག་སྡུག་བསྔལ་སྐྱབས་མེད་འདིར་བོར་ནས། འགྲོ་བ་མ་རབས་ཐ་ཤལ་ཞིག་ནའང་སུ་ཞིག་སྤྲོ། ཞེས་དང་ཡོན་ཏན་མཐའ་ཡས་པ་བསྟོད་པ་ལས་ཀྱང་། སེམས་ཅན་གང་དག་མ་རིག་ལྡོངས་པས་བསམ་པ་ཆུད་པའི་བློ་གྲོས་ཅན། ཕ་དང་བུར་གྱུར་རྣམས་ཀྱིས། བདག་ལ་བསྙེན་བཀུར་བྱམས་པས་ཕན་བཏགས་པ། དེ་དག་བཏང་ནས་གཅིག་པུ་ཐར་བར་བྱེད་པ་བདག་གི་ཚུལ་མིན་ཞེས། དེ་ལས་ཁྱོད་ཀྱིས་འགྲོ་བ་མགོན་མེད་ངེས་ཐར་གྱིས་ལ་སྨོན་ལམ་བཏབ། ཅེས་གསུངས་སོ། ད་དེ་འདྲ་འདྲ་བའི་ནི་དྲིན་དེ་ཡང་བསམ་ཡོང་དུས་དངོས་གནས་ད་དེ་འདྲ་འདྲ་བའི་དྲིན་གྱིས་བསྐྱངས་བཞག་པའི་ནི་བཀའ་དྲིན་ཅན་དེ་ད་ཡལ་བར་དོར་ན་མ་རབས་ཡིན་པ། འཇིག་རྟེན་ལ་ཡ། འཇིག་རྟེན་ཡོངས་གྲགས་ལ་ཡ། སོ་སོ་ལ་བའི་ཕན་ཆེན་པོ་བཏགས་བསྡད་མཁན་ནི་དེ་ཡལ་བར་དོར་ན་ནི་མ་རབས་ཐ་ཤལ། ཀུན་གྱིས་བའི་སྨད་པར་འོས་པ་དེ་འདྲ་ཞིག་ལ་བརྩི་གི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་བའི་སྒོ་ནས་ང་རང་ཚོ་སུ་ཡིན་ནའི་མ་རབས་ཟེར་ཡ་མིང་ཙམ་ཞིག་ལབ་པ་ཡིན་ནའི་ཚིག་མི་སྙན་པ་ཙམ་ཡང་མི་བཟོད་པ་ཅིག་ཡོང་གི་འདུག་ག། ང་རང་ཚོ་ཚང་མ་ལ་བཟང་པོ་འདོད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་མ་རབས་ཐ་ཤལ་སུས་ཡིན་འདོད་ཀྱི་མ་རེད་བ། ད་དེ་འདྲ་ཡིན་དུས་ད་བསམ་བློ་བཏང་ནས་ཨའོ་ད་དངོས་གནས་པའི་དྲིན་གཟོ་བྱས་ན་མ་གཏོགས་ད་དངོས་གནས་མ་རབས་ཐ་ཤལ་རེད་བསམ་པ་སོ་སོ་སེམས་ནང་ལོགས་ལ་ཡ་ཅིག་པའི་ཞེ་ཁྲེལ་ཡ་རུ་ཅིག་ད་ཡོང་བསྡད་ཡ་རུ་དེ་འདྲ་བསམ་བློ་བཏང་ཡིན་པ་རེད། འོ་ན་ཕན་ལན་བྱེད་པ་དེ་ཇི་ལྟ་བུ་ཞིག་བྱ་སྙམ་ན། མ་རང་གིས་ཀྱང་འཁོར་བའི་བདེ་འབྱོར་ཙམ་ཞིག་ཐོབ་སྟེ། དེ་དག་ཐམས་ཅད་ཀྱིས་མ་ལུས་པ་མེད། དེས་ན་བདག་གིས་སྔོན་ཆད་ཉོན་མོངས་པའི་གདོན་གྱིས་བརླམས་པའི་དབང་གིས་སྨད་ནས་རྨ་དྲག་པོ་བྱུང་ཟིན་པ་ལ་བ་ཚ་ལ་སོགས་པའི་རྒྱུ་ཅན་འདེབས་པ་དང་འདྲ་བར། རང་བཞིན་གྱིས་སྡུག་བསྔལ་བར་གྱུར་པ་རྣམས་ལ་སླར་ཡང་སྡུག་བསྔལ་སྣ་ཚོགས་བསྐྱེད་པ་དང་བྱམས་པས་ཕན་བཏགས་པ་དེ་རྣམས་ནི་ཐར་པ་མྱ་ངན་ལས་འདས་པའི་བདེ་བ་ལ་འགོད་པར་བྱའོ་སྙམ་དུ་ཕན་ལན་བྱ་དགོས་ཏེ་དབུ་མ་སྙིང་པོ་ལས། གཞན་ཡང་སྔོན་ཆད་ཉོན་མོངས་པའི་གདོན་གྱིས་བརླམས་པ་བདག་གིས་ནི། གདོན་གྱིས་བརླམས་པ་དེ་ལ་བདག་གིས་ནི། སྨད་ལ་འགྱུར་བྱེད་འདེབས་པ་བཞིན། སྡུག་བསྔལ་ནད་པ་གང་སྡུག་བྱས། སྐྱེ་བ་གཞན་དུ་གང་དག་གིས། བྱམས་དང་བསྙེན་བཀུར་ཕན་པ་བྱས། དེ་ལ་ལན་དུ་ཕན་བཏགས་པ། མྱ་ངན་འདས་ལས་གཞན་ཅི་ཡོད།